ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ང་ཚོས་དགའ་སྤྲོའི་ལས་ཀ་སྐབས་བཞི་པ་མདའ་ཡང་ཐོག་ནས་ཟས་གྲངས་དུང་ཕྱུར་བརྒལ་འདུག་ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར། དགའ་སྤྲོ་ལས་ཀ་མདའ་ཡང་ཐོག་གི་ཟླ་གྲངས་དུང་ཕྱུར་10་བརྒལ་ཚར་འདུག་རྣམ་པ་ཚོ་དགའ་སྤྲོ་ལས་ཀ་སྐབས་བཞི་པ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྟ་མགྲིན་ནོར་བུ་ཡིན། ལྷན་རྒྱས་ཚོས་ཚོར་བྱུང་ཡོད་ལ། ང་ཚོའི་དགའ་སྤྲོའི་གླིང་གའི་སྐབས་བཞི་པའི་ལེ་ཚན་འདི་ཡིན་ན་དར་ཡག་ནང་ལོགས་ལ་གཟིགས་མོ་བ་ཚོས་གཟིགས་གྲངས་དུང་ཕྱུར་ལོན་ཤག་བྱས་ཙང་འདི་ཡིན་ན་ཧ་ཅང་གི་དགའ་འོས་པའི་གི་ལས་ཀ་ཅིག་དང་། དེ་མ་ཚད་ཡིན་ན་ལེ་ཚན་འདིའི་ངོས་ནས་ཆ་བཞག་པ་ཡིན་ན་ང་ཚོའི་བོད་རང་གི་ཕྱོགས་བསྡུས་ཀྱི་སྒྱུ་རྩལ་གྱི་ལེ་ཚན་དང་པོ་དེ་རེད། དེ་འདྲ་ཅིག་ལ་ཡིན་ན་མི་མང་པོ་དེ་འདྲ་ཅིག་གིས་རྒྱབ་སྐྱོར་བྱེད་མཁན་ཡོང་དུས་ཙམ་པ་དངོས་གནས་ཀྱི་དགའ་འོས་པ་དང་། སེམས་སྐྱིད་དགོས་པ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ནི་དེ་རིང་གུས་པས་ཀྱང་བརྙན་ཐུང་དེ་འདྲ་ཅིག་པར་ལེན་བྱས་བྱས་ཡིན་ན། ད་བར་དུ་ང་ཚོའི་ཁམས་པའི་བརྙན་འཕྲིན་ལ་རྒྱབ་སྐྱོར་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོག་ལ་ཐུགས་རྗེ་ལེགས་འབུལ་ཞུ་ཡ་དང་ཆབས་ཅིག་ཡིན་ན་ང་ཚོའི་ལེ་ཚན་དེའི་རྒྱབ་ལོགས་ལ་རྒྱབ་ལྗོངས་ཀྱི་མི་སྣ་ཚོ་ལ་ཡིན་ན། དཀའ་ངལ་ཁྱད་བསད་བྱས་བྱས་ད་བར་དུ་འབྲས་བུ་དེ་འདྲ་ཅིག་ཐོན་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི། ང་ཚོའི་ལེ་ཚན་དེ་ཡིན་ན་མུ་མཐུད་ནས་དུང་ཕྱུར་1་མ་ཚད། ད་དུང་ཡག་ཐོག་ཡག་བརྩེགས་ཡོང་བྱས། ཨ་ནི་ག་རེ་ཟེར་དགོས་རེད། ཅིག་རྒྱལ་སྤྱི་རྒྱལ་ནང་ཚང་མ་ལོག་ཡིན་ན། དགའ་པོ་ཆགས་ཡ་དང་མཉེས་པོ་ཡོང་ཡ་གི་ལེ་ཚན་དེ་འདྲ་ཅིག་ལ་གྱུར་བའི་རེ་བ་ཡང་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ཁམས་བཟང་། ང་ཟླ་བཟང་རྒྱ་མཚོ་ཡིན། དགའ་སྤྲོའི་གླིང་ཁ་སྐབས་བཞི་པ། འདར་དབྱངས་ནས་གཟིགས་གྲངས་དུང་ཕྱུར་བུད་བསྡད་གི། ད་འདི་ནས་ཚང་མས་ང་ཐད་ཀར་གི་རྒྱབ་སྐྱོར་ཡིན་ནོ། འདི་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ཚང་མ་ཁམས་བཟང་། ང་བདེ་སྐྱིད་ཟླ་དབྱངས་ཡིན། ཧོ་ཡི་ལ་ཤུགས་ཀྱིས། དགའ་སྤྲོའི་གླིང་ཁ་སྐབས་བཞི་པ་འདར་དབྱངས་ནས་གཟིགས་མཁན་དུང་ཕྱུར་བརྒལ་འདུག་ངས་འདི་ནས་ཚང་མས་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཚང་མ་བཀའ་དྲིན་ཆེ་བྱུང་། 抖音。